ང་ད་ལྟ་བྱས་དེ་ང་ཕོ་ལོ་ཝར་སི་ཡོད་ང་བྱེད་ཀྱི་ཡོད་ལབ་ན་ང་བྱེད་ཀྱི་མེད་ད། འོ་དེ་ལན་ཡིན། རང་ཚོ་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་ཡིན་བསམ། དེ་ཚོ་ང་དྲན་པ་གསོ་ཡ་ཡི་ང་རང་ལས་འགན་འདྲ་བོ་མཐོང་གི་འདུག་ཡ། རང་ཚོ་ང་ཚོ་ཡིན་པ་བོད་རང་བཙན་ཤོར་དུས་ནས་རྒྱ་གར་ལུང་པ་སླེབས་ནས་ལག་པ་ཐལ་མོ་གཉིས་སྦྱར་ནས་རང་བཙན་ང་ཚོར་བསྡད་བཅུག་འདུག་ལབ་མཁན་གོང་ས་མཆོག་རེད་ད། ཧ་གོ་ཡ། རང་ཚོ་འོ་དེ་དྲན་པ་མ་བརྗེད་ལོ་ག་དུས་ནས། ད་འདོད་ཐ་ར་ཡ་ཁ་ཤས་ད་གཞས་རོ་འཁྲབ་བྱེད་འདུག་ཧ་གོ་ཡ། ང་ད་ཧང་སང་དུ་ད་གཞས་ད་ང་ཡི་འཁྲབ་ན་འགྲིག་གོ་ར་ད། གཞས་འཁྲབ་ཡ་འགྲོ་ད་ད་ལའིཀ་འགྲོ་དེ་དངོས་གནས་ཁོ་རང་གཉིད་ཡག་པོ་ཤོང་འདུག་གཞས་ག་འཁྲབ་གོ། ཁ་ཤས་ད་སི་ཊོ་རི་ད་པོ་སི་ན་གཞས་འགྲོ་འཁྲབ། ཕྱི་ལོགས་ལ་ཀོ་ཧྥི་འགྲོ་བཏུང་པར་འགྲོ་བླུག་འཁྱམ་འགྲོ་བྱིན་ད། འཁྱམ་སོ་སོ་ད་ལྟ་གནས་སྟངས་དེ་ཡིན་གྱི་དེ་འདྲའི་བླུག་ཡ་གི་རའིཊ་ཊའིམ་རེད་བསམ་གི་མི་འདུག་དངོས་གནས་ཁོ་རང་ལ་ཡིན་ད། སེམས་པ་སྐྱོ་ཡ་གནས་ཚུལ་འགྲོ་རེད་ད། ལགས་སོ། ད་རང་ཡིན། ངེད་ཀྱི་ལའིབ་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ། ངེད་ཀྱི་མེ་སེ་ཇི་དེ་རང་ཚོ་གྲོགས་པོ་གྲོགས་མོ་སུ་ཡིན་ནའི་ད་ར་མེ་སེ་ཇི་དེ་བཞག་རོགས་གྱིས། མེ་སེ་ཇི་བཞག་རོགས་ལབ་ནས་ད་ལའིབ་དེ་ང་ད་ལྟ་ཤེར་ད་བྱེད་ཀྱི་མེད། ཌི་ལིཊ་བྱས་ཡིན་ནའི་རང་ཚོ་ད་གཅིག་གིས་གཅིག་ངོ་ཤེས་ནས་ཡིན་གཅིག་མིན་གཅིག་རང་ཚོ་གྲོགས་པོ་གྲོགས་མོ་ལ་དྲན་པ་གསོས་ཨ་ཡིན་གཅིག་མིན་གཅིག་ལོ། སུའི་བཀའ་དྲིན་གྱིས་ད་ལྟ་ང་རང་ཚོ་བསྡད་ཡོད་མེད། ར། དམིགས་བསལ་གྱི་རྒྱ་གར་ཁག་ལ་ཡོད་མཁན་ཡིན་ནའི་རེད། ཕྱི་རྒྱལ་ཁག་ཡིན་ནའི་རེད། བོད་ནང་ལ་ཡོད་མཁན་ཡིན་ནའི་རེད། ཚང་མ་ལོ་ཨ་ནི་མུ་མཐུད་ནས་གོང་ས་མཆོག་ལ་ཡ་རྒྱབ་སྐྱོར་བྱས་བྱས་ང་ཚོས་ད་ལྟ་དུས་ཚོད་འདི་ལ་ང་ཚོས་རྒྱབ་སྐྱོར་མ་བྱས་ན་སུ་གཅིག་བྱེད་མ་རེད་ད། ཧ་གོ་ཡ། ཕྱི་རྒྱལ་ལུང་པ་དང་རྒྱ་གར་སེ་ལེ་བྷི་རི་ཊི་མི་ལི་ཡོན་བི་ལི་ཡོན་མང་པོ་ཕོ་ལོ་ཝར་ཡོད་མཁན་དེ་ཚོས་ཁོ་ཚོ་ག་འདྲ་བླུགས་འདུག་ད་གོང་ས་མཆོག་ལ། ང་རང་ཚོ་བོད་མི་རིགས་ནི་དང་པོ་མི་འབོར་འདི་ག་ཙམ་ཞིག་ཡོད་མ་རེད། འོ་དེ་ཚང་མ་ཨ་འདྲ་རོ་བྱེད་བསྡད་ཡོད་རེད། ཧ་གོ་ཡ། བྱེད་མཁན་ཅིག་གིས་བྱེད་ཀྱི་འདུག་སྙིང་ཐག་པ་ཐུགས་རྗེ་ཆེ་ལན། མ་བྱེད་མཁན་ཅིག་ད་ཡ། དངོས་གནས་ཁོ་རང་རང་ཚོ་བསམ་བློ་ཡག་པོ་བཏང་ལན། མ་རེད། ལགས་སོ། ད་རང་ཡིན། བཀའ་དྲིན་ཆེ། ཚང་མ་ལོ་ནི། ཐལ་མོ་སྦྱར་ནས་སི་ཊི་ཀར་བཏང་ཡོང་གི་འདུག་བཀའ་དྲིན་ཆེ། ཨ་ནི་ང་རང་འགྲོ་ཡིན་ནས་མུ་མཐུད་ནས། གོང་ས་མཆོག་ལ་ཡ། གོང་ས་མཆོག་གཅིག་པུ་མ་རེད། ད་ང་རང་ཚོ་བོད་ནང་ལོ་བླ་ན་མེད་པའི་དབུ་ཁྲིད་ད། རེ་རེ་ཡོད་རེད། གོང་ས་མཆོག་རྩིས་ནས་ཕྱིན་ད་རྒྱལ་བ་ཀརྨ་པ་ཡིན་ནའི་རེད། རྒྱལ་དཔལ་ལྡན་རིན་པོ་ཆེ། དེ་ནང་བཞིན་ས་སྐྱ་གོང་མ་རིན་པོ་ཆེ། ཚང་མ་ལ་ང་རང་གི་ངོས་ནས་ཚང་མ་ལ་ཡིན་ད་མུ་མཐུད་ནས་རྒྱབ་སྐྱོར་ཡོད། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ལབ་མ་རེད་ད་ཡ། ངས་དེ་འདྲའི་བཀའ་སླེབས་ན་ང་མུ་མཐུད་ནས་ངས་རྒྱབ་སྐྱོར་བྱེད་ཀྱི་རེད། འདུག་སེ་བྱས། ཨ་ནི་ད་གཞན་པ་ག་རེ་ལབ་དགོས་རེད། ལའིབ་དེ་ཡང་སེ་ཡང་བསྐྱར་ད་སླེབས་ཀྱི་མེད། ཡིན་ནའི་ད་ལྟ་སླེབས་ཚར་བའི་ཞོར་ལ་ང་རང་སྐད་ཆ་དྲན་ནས་ཚུར་ལབ་མཁན་འགྲོ་སོང་ར། ཨ་ནི་བོད་མི་མང་ལྷན་རྒྱས་ཚང་མ་ལོ་ཨ་ནི་སེམས་ཁྲལ་མ་གནང་རོགས་གྱིས། ལྷོད་ལྷོད་བྱས་ནས་བཞུགས། ཨ་ནི་ཅིག་ཁ་ལག་དེ་ཚོ་ཡག་པོ་ཟ་རོགས་གྱིས། ངེད་ཀྱིས་ཚོར་ཐུབ་ཀྱི་འདུག་ད་རང་ཚོ་སེམས་པ་ནང་ལ་སེམས་པ་ག་ཚོད་སེམས་པ་སྐྱོ་བསྡད་ཡོད་མེད། ཨ་ནི་དངོས་གནས་ཁོ་རང་ག་རེ་ཟེར་དགོས་རེད་ད།